དངོས་པོའི་གནས་ཚུལ་ཙམ་ཆ་བཞག་པ་ཨ་ནི་དེ་གཙུག་ལག་ཁང་དང་ཨ་ནི་ཨུ་ཏནྟ་པུ་རི་གཙུག་ལག་ཁང་དེ་གཉིས་ཀྱི་བར་ལ་ཨ་ནི་དགོན་པ་གཞན་དག་ཡོད་པའི་ཤུལ་ཡང་ཡོད་མ་རེད། ཨ་ནི་ནཱ་ལེནྡྲ་གཙུག་ལག་ཁང་རང་ནས་ད་ལྟ་གསར་དུ་རྙེད་པའི་ཨ་ནི་དངོས་པོའི་རིགས་མང་པོ་ཅིག་ཡོད་རེད། དེ་ཚོའི་ཁྲོད་ནས་ཨ་ནི་རྒྱ་གར་གྱི་པཱ་ལིའི་རྒྱལ་རྒྱུད་ཀྱི་ནང་རྟེན་ལ་སོགས་པ་དེ་འདྲས་བཞེངས་པའི་ཨ་ནི་རྟགས་དང་མཚན་མ་དེ་ཚོ་ཧ་ཅང་མང་པོ། ཡང་ང་ཚོ་བརྟག་དཔྱད་བྱེད་པའི་སྐབས་ལ་ཨ་ནི་རྒྱ་གར་གྱི་པཱ་ལིའི་རྒྱལ་རྒྱུད་ཀྱི་ད་ལྟ་རིམ་པ་བྱུང་ཡོད་རེད། ཁོ་རང་ཚོས་རྒྱ་གར་ཁ་སང་ནཱ་ལེནྡྲ་རང་ལ་ཡང་ཨ་ནི་ཡར་རྒྱས་བཏང་བ་དེ་མཐོང་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེའི་སྐབས་ལ་ཡང་ནང་གི་ད་ལྟ་སློབ་གཉེར་གྱི་གནས་སྟངས་དེ་སྤྱི་ཡོངས་ཀྱི་ཅུང་ཟད་ཉམས་པ་མེད་འགྲོ། སྤྱི་ཡོངས་དགོན་པ་རང་གི་ཁོངས་ནས་ཆ་བཞག་པ་ནི་དགོན་པའི་མཁན་པོ་ཡོང་ཐུབ་ཀྱི་མེད་པ། ཨ་ནི་དགོན་སྡེ་གཞན་དག་ནས་དགོན་པའི་མཁན་པོ་ཡོང་གི་ཡོད་པ་ལ་སོགས་པ་དེ་འདྲས་གང་ཚ་དོགས་གཞི་སྐྱེ་དགོས་པའི་གནས་ཚུལ་དེ་འདྲ་འདུག་འདི་གསུངས་ཤག་དེ་ནས་སྤྱིར་ང་ཚོ་བོད་ལ་ཆ་བཞག་པ་ནི་བོད་ཀྱི་ལོ་ཙཱ་བ་ད་ལྟ་ཆག་ལོ་ཆོས་རྗེ་དཔལ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ། སྐབས་དེ་དུས་ཨ་ནི་སྤྱི་ལོའི་དུས་རབས་13པའི་བར་ལ་ཡང་དཔལ་ནཱ་ལེནྡྲ་གཙུག་ལག་ཁང་འདི་ད་ཆག་འཇིག་ཉམས་ཆག་ཆེན་པོ་དེ་འདྲ་བྱུང་ཡོད་མ་རེད། ཆག་ལོ་ཙཱ་བ་ཆོས་རྗེ་དཔལ་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ཨ་ནི་ཧ་ཅང་གི་ཉམས་ཆག་ཆེན་པོ་སེམས་ག་རེ་སོང་བའི་དུས་ཚོད་ཆགས་ཡོད་པ་རེད། དེའི་སྔོན་ལ་ཨ་ནི་ང་ཚོ་ག་ཚོད་རེད་དཔལ་ནཱ་ལེནྡྲ་གཙུག་ལག་ཁང་འདི་བློས་མི་བཟོད་པའི་ཉམས་ཆག་གི་རིགས་ཕལ་ཆེར་བྱུང་ཡོད་ས་མ་རེད། ཨ་ནི་དུས་རབས་བདུན་པ་ཙམ་ནས་དེ་ནས་ཅིག་རྒྱ་གར་གྱི་རྒྱལ་རབས་གཉིས་པ་དང་རྒྱ་གར་གྱི་དེ་བ་པཱ་ལ། འོ་དེ་ཡིས་ད་ལྟ་གསར་བཞེངས་གནང་བའི་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་དེ་ཧ་ཅང་གི་ཨ་ནི་དར་རྒྱས་ཤུགས་ཆེན་པོ་བྱུང་ཡོད་རེད། དེ་དེ་འདྲའི་ཅིག་ནས་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་དགོན་པ་དེ་སྔོན་མ་དང་ཚུར་བསྡུར་ཡིན་པ་ཡིན་ན་ཅུང་ཟད་ཏོག་ཙམ་ཉམས་རྒུད་ལ་སོང་མེད་འགྲོ། ཡིན་པ་ཡིན་ནའི་རྭ་ལོ་ཙཱ་བ་རྡོ་རྗེ་གྲགས་སྤྱི་ལོ་1030འི་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཕེབས་པ་རེད། དེ་འདྲ་ཡིན་དུས་དེ་དུས་ཕེབས་པའི་སྐབས་ལ་ཨ་ནི་ནཱ་ལེནྡྲ་གཙུག་ལག་ཁང་ཧ་ཅང་གི་དར་རྒྱས་དང་ཡར་རྒྱས་ཆེན་པོ་ཡོད་པའི་སྐོར་གསུངས་བཞག་ཡིན་པ་ཡིན་ན་སྔ་ཙམ་འདྲ་བ་རེད། ད་ལོ་སྟོང་ཕྲག་ཕྱིན་པ་ཡིན་པས་ཙང་འོ་དེ་འདྲའི་ཐོག་ནས་རྙིང་པ་ལྟ་བུ་ཆགས་པའི་རྗེས་ལ་ཨ་ནི་ལོ་ཙཱ་བ་དང་པཎྜི་ཏ་ལ་སོགས་པ་མང་པོ་ཅིག་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་མ་བཞུགས་པ་བྱས་ཨ་ནི་བི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་ཕར་ཕེབས་ཡ། ཨ་ནི་དེ་དང་ཕྱོགས་མཚུངས་པ་ཁ་ཆེའི་ཆོས་ལུགས་ཨ་ནི་དར་རྒྱས་ཕྱིན་པ་རེད། དེ་ནང་བཞིན་ལྷག་པར་དུ་ཁ་ཆེའི་ཆོས་ལུགས་ལ་ཡང་ཨ་ནི་དད་པ་དང་ཞེན་ཁོག་ཧ་ཅང་གི་ཆེན་པོ་ཡོད་པའི་རྒྱ་གར་གྱི་རྒྱལ་པོ་དེ་ཚོ་ཨ་ནི་དབང་བཙན་པོ་གཟི་བརྗིད་ཆེན་པོ་ལ་སོགས་པ་དེ་འདྲས་མང་པོ་ཞིག་དེར་མ་རིམ་པ་བྱས་ནས་བྱུང་བ་ཡིན་པ་ཡིན་ཙང་། ཨ་ནི་སྤྱི་ལོའི་དུས་རབས་10པའི་ཡས་མས་ནས་བྱས་པ་ཅིག་གི་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ང་ཚོ་སངས་རྒྱས་ཆོས་ལུགས་འདི་ད་ག་ཚོད་རེད། རླུང་ནང་གི་མར་མེ་ནང་བཞིན་ཆགས་པ་རེད། དེ་འདྲས་ཡིན་པ་ཡིན་ཙང་ཧ་ཅང་གི་ད་རྒྱ་གར་ནང་ལོགས་ལ་ཡང་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དང་ཨ་ནི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ཅིག་གནས་ཐུབ་པ་ལ་དཀའ་ངལ་ཧ་ཅང་གི་ཆེན་པོའི་དེ་འདྲས་ཀྱི་ད་དུས་ཚོད་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་ད་རྒྱ་གར་ལ་ཡང་ཨ་ནི་དར་རྒྱས་ཧ་ཅང་ཆེན་པོ་ཕྱིན་པའི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་དང་ཨ་ནི་དེའི་སྔོན་ནས་ཟེར་ནས་མི་འདུག་རྒྱ་གར་རང་གི་ད་བྲམ་ཟེ་ཆོས་ལུགས་ལ་སོགས་པ་དེ་འདྲ་གི་ཆོས་ལུགས་ཚང་མའི་ཚབ་ལ་ཡང་ཨ་ནི་ཁ་ཆེའི་ཆོས་ལུགས་གཅིག་པོ་ཨ་ནི་དར་སྤེལ་བྱེད་ཡག་གི་བསམ་ཚུལ་དེ་འདྲ་ཅིག་ཡོད་རེད་ས། དེང་སང་ང་ཚོ་དེ་ཁ་ཆེའི་ཆོས་ལུགས་དེ་འདྲའི་ལྟ་བ་དེ་མཁྱེན་མཁན་མང་པོ་ཡོང་གི་འདུག་འོ་དེ་སྔོན་མ་འདི་འདྲ་ཡོད་ས་རེད་བ། དེ་འདྲ་ཡིན་དུས་ཨ་ནི་ཁ་ཆེའི་རྒྱལ་པོ་དེ་མ་ཟད་རིམ་པ་བྱུང་བའི་མང་པོ་ཅིག་གིས་ཨ་ནི་དུས་ཚོད་སྔ་ཕྱི་རིམ་པ་བྱས་ནས་ད་ང་ཚོ་དེང་སང་ཆ་བཞག་པ་ཡིན་ན་པ་ཀི་སི་ཐན་དང་ཨ་ནི་ཀ་ཤི་མིར་ལ་སོགས་པ། འོ་དེ་ཚོའི་ས་མཚམས་བརྒལ་ནས་རྒྱ་གར་གྱི་ཡུལ་དབུས་ལ་ཡང་ཨ་ནི་འཇིགས་སྐུལ་དེ་འདྲའི་ཐེངས་མ་མང་པོ་བྱས་པ་དེ་འདྲ་བྱུང་ཡོད་རེད། དེ་ནང་བཞིན་གྱི་ཨ་ནི་བྲམ་ཟེ་ཆོས་ལུགས་དེ་ཨ་ནི་དར་རྒུད་ཀྱི་ད་ག་རེ་ཟེར་རེད། དེ་མ་ད་ལམ་ཁ་འདྲ་པོ་ཅིག་རིམ་པ་བྱས་ནས་བརྒྱུད་ནས་ད་ལྟ་བར་དུ་གནས་ཡོད་རེད། ཡིན་པ་ཡིན་ནའི། ང་ཚོ་སངས་རྒྱས་ཆོས་ལུགས་དེ་སྤྱི་ལོའི་དུས་རབས་12པའི་ད་ལོ་རབས་གཉིས་པ་དང་ལོ་རབས་གསུམ་པ་དེ་འདྲའི་ཅིག་ནས་ཧ་ལམ་ཨ་ནི་རྒྱ་གར་ནང་ལོགས་ལ་ད་རྫོགས་རྩིས་བྱས་པའི་དུས་ཚོད་འདྲ་པོ་ཅིག་ཆགས་པ་རེད། འོ་ད་དེ་འདྲས་ཀྱི་གནས་ཚུལ་ལ་བརྟེན་ནས་ཨ་ནི་རྒྱ་གར་གྱི་ནང་ལ་ཡོད་པའི་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་གདན་ས་ཆེན་པོ་དེ་ཨ་ནི་ཁ་ཆེའི་ད་ལྟ་གུ་རུའམ་ཡང་ན་གར་གྱི་རྒྱལ་པོ་ད་ལྟ་ཤི་ཧ་བུ་དྷི་ཟེར་དེ་ཨ་ནི་རྒྱ་གར་གྱི་དཔལ་འབྱོར་ལ་ཡང་ཐོག་མར་ང་ཚོ་ཁ་ཆེ་ཡོང་ཡ་དེ་རྒྱ་གར་གྱི་དཔལ་འབྱོར་ལ་ཨ་ནི་འདོད་རྔམ་སྐྱེས་ནས་རྒྱ་གར་གྱི་ད་ཡུལ་གྲུ་མང་པོ་ཅིག་ལ་དམག་བརྒྱབ་བྱས་བཙན་བཟུང་བྱས། ཨ་ནི་ཐེངས་མ་གཅིག་ད་ལྟ་མུ་ཧམ་མད་ཟེར་དེ་ཨ་ནི་དམག་དཔོན་དེ་ད་ལྟ་ཤི་ཧ་བུ་དིན་གྱི་ཚབ་ལ་བཞག་པ་རེད། དེ་བཞག་པའི་སྐབས་ལ་ཨ་ནི་པཱ་ལིའི་གི་རྒྱལ་པོ་དེ་ཚོའི་ལག་པ་ནས་ཨ་ནི་རྒྱ་གར་དབུས་ཀྱི་མ་ག་དྷའི་ཨ་ནི་དབང་སྒྱུར་བྱས་ཟེར་ནས་དབང་ཆ་ལ་སོགས་པ་དེ་གས་འཕྲོག་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་དང་ཨ་ནི་ཨུ་ཏནྟ་པུ་རི་གཙུག་ལག་ཁང་ལ་སོགས་པ་དེ་ཚོ་ཨ་ནི་བཅོམ་ཡས་དང་ཨ་ནི་གཏོར་བཤིག་བཏང་ཡས་ལ་སོགས་པ་འོ་དེའི་གནས་ཚུལ་དེ་བྱུང་བ་རེད། དེ་འདྲ་ཡིན་དུས་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ཨ་ནི། དེ་དུས་ཨ་ནི་རྒྱ་གར་གྱི་ཡུལ་དབུས་ལ་ད་ནཱ་ལེནྡྲ་ལ་སོགས་པ་དེ་ཚོ་ཨ་ནི་རྩ་མེད་ཤུལ་མེད་ལ་ཡ་བཅོམ་པ་རེད། ཁ་ཆེ་དམག་གིས། ཨ་ནི་ད་ལྟ་གུ་རུའམ་ཡང་ན་གར་གྱི་རྒྱལ་པོ་དེ་ཚོ་བྱུང་མཁན་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་པས་དེ་ལ་ཡང་ཨ་ནི་གར་ལོག་ཟེར་ལབ་ཀྱི་ཡོད་རེད། ད་གར་ལོག་ཟེར་གྱི་ཡོད་རེད། ད་ལྟ་དུར་ག་ཟེར་གྱི་ཡོད་རེད། དེ་ཚོ་ད་དོན་གཅིག་མིང་གི་རྣམ་གྲངས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འོ་དེའི་མིང་ལ་གར་ལོག་ཟེར་དེ་ཨ་ནི་དེའི་མིང་ལ་ཡང་ཟེར་གྱི་ཡོད་ས་རེད་ཟེར་གྱི་འདུག་སྦྱིན་པ་ལགས་ཀྱིས། ཨ་ནི་ཀླ་ཀློའི་དམག་ཡིན་པ་ཡིན་ནའི་གང་ལྟར་ཀླ་ཀློའི་དམག་དེ་ཚོ་ཡང་ང་ཚོ་བི་ཧར་ཤར་བི་ཧར་ཤར་ཟེར་དེ་ད་ལྟ་ཨུ་དན་ཏ་པུ་རི་གཙུག་ལག་ཁང་ཆགས་སའི་གྲོང་ཁྱེར་དེའི་མིང་ལ་ཡང་བི་ཧར་ཤར་ཟེར་གྱི་ཡོད་རེད། སྔོན་མ་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན། འོ་དེ་དང་ཐག་ཉེ་པོ་ལ་ཡང་ཨ་ནི་སྐྲ་མེད་པའི་ང་ཚོ་དགེ་སྦྱོང་གི་ཨ་ནི་ཆོས་སྡེ་ཆེན་པོ་དེ་བཅོམ་པ་ཡིན་ཟེར། ཀྱང་ཁོ་རང་ཚོས་ད་ཁ་ཆེའི་དམག་གི་ལོ་རྒྱུས་ནང་ལ་དེ་འདྲ་ཡོང་གི་འདུག་འདི་བྱུང་བ་འདི་ང་ཚོ་རྒྱ་གར་གྱི་བི་ཧར་ཤར་ཟེར་ཡ་འདི་ད་ཅི་གོང་ཞུས་ནང་བཞིན་རེད། ཨུ་དན་ཏ་པུ་རི་གཙུག་ལག་ཁང་ཟེར་གྱི་ཡོད་པ་ཡིན་ཙང་ཨ་ནི་འདི་ཕལ་ཆེར་ནཱ་ལེནྡྲ་ལ་ཟེར་གྱི་མེད་འགྲོ། ནཱ་ལེནྡྲ་མིན་འགྲོ། ཨ་ནི་ཐ་མ་ནཱ་ལེནྡྲའི་གཙུག་ལག་ཁང་དེ་གཏོར་མཁན་གྱི་སྐབས་དེ་དུས་ད་ཁ་ཆེའི་དམག་རེད། དེའི་ནང་གི་དམག་དཔོན་དེ་ད་ལྟ་བག་ཙི་ཡ་ཟེར་གྱི་དམག་དཔོན་དེ་རེད་མིང་དེ། ཁོང་དེའི་སྐབས་དེ་དུས་ད་དམག་དེ་ང་ཚོ་རྟ་དམག་དང་རྐང་དམག་སོགས་པ་མང་པོ་ཡོད་པ་ཡིན་ཙང་ཨ་ནི་རྟ་དམག་གི་དེ་འདྲ་ཡོང་ནས་ཨ་ནི་ནཱ་ལེནྡྲའི་རྫོང་ལ་སོགས་པ་དེ་ཚོ་ལས་སླ་པོའི་ཐོག་ནས་ཨ་ནི་འཕྲོག་བཅོམ་བྱེད་ཐུབ་པ་རེད། ཨ་ནི་ནཱ་ལེནྡྲའི་འཕྲོག་བཅོམ་བྱས་པ་ཙམ་མ་ཟད་ནཱ་ལེནྡྲའི་གཙུག་ལག་ཁང་ལ་ད་བཞུགས་པའི་གླེགས་བམ་ཧ་ཅང་མང་པོ་ཡོད་པ་མཐོང་བྱས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་དང་དེའི་གཡས་གཡོན་གྱི་ནཱ་ལེནྡྲའི་གྲོང་མི་ལ་སོགས་པ་ཚང་མ་ལོ་གང་ལྟར་མི་ཐུང་ཚད་ཚང་མ་ལོ་བསད་པ་རེད། ད་བསད་ཚར་ནས་ཨ་ནི་ནཱ་ལེནྡྲའི་གཙུག་ལག་ཁང་ལ་གླེགས་བམ་ག་ཚོད་མང་པོ་ཡོད་པ་ཡིན་ནའི་འོ་ད་དེ་ཚོ་གང་ལྟར་ཀློག་མཁན་ཡོད་མ་རེད། མི་ཚོ་བསད་ཚར་དུས་ཨ་ནི་དེ་ཚོ་ག་འདྲ་བྱེད་དགོས་རེད་བྱས་བྱས་དམག་དཔོན་ལ་ཡང་ཨ་ནི་དམག་མི་གཞན་དག་ཚོས་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་དམག་དཔོན་ད་ལྟ་བག་ཙི་ཡ་ཟེར་ཡ་དེ་ཨ་ནི་ད་ལྟ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ད་ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་གསུང་རབ་གླེགས་བམ་མང་པོ་ཡོད་པ་དེ་ཚོ། ད་ནང་དོན་ཆ་བཞག་པ་ཡིན་ན་ཁ་ཆེའི་ང་ཚོ་ད་ཆོས་ཀྱི་གཞུང་ཀོ་རན་ཟེར་གྱི་ཡོད་རེད་པ། ཀོ་རན་གྱི་གཞུང་དང་མཐུན་གྱི་འདུག་མཐུན་གྱི་མི་འདུག་ཨ་ནི་ཀོ་རན་གྱི་གཞུང་དང་མཐུན་གྱི་ཡོད་པ་ཡིན་ན་ནི་ཀོ་རན་གྱི་གཞུང་ཡོད་བཞིན་དུ་ཨ་ནི་ནང་པའི་ད་ལྟ་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་གསུང་རབ་དེ་ཚོ་བཞག་ཡག་གི་དགོས་པ་ཡོད་མ་རེད། མེད་པ་བཟོས། ཨ་ནི་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་གསུང་རབ་ཀྱི་ནང་དོན་དེ་ཚོ་ཁ་ཆེའི་ད་ལྟ་ཆོས་ཀྱི་གཞུང་ཀོ་རན་དང་མཐུན་གྱི་མི་འདུག་ན་ནི་ཨ་ནི་ལྟ་བ་ལོག་པའི་ཆོས་རེད། དེ་ཡང་བསྐྱར་བཞག་དགོས་ཡག་གི་དགོས་པ་ཡོད་མ་རེད། ཨ་ནི་མེ་སྲེག་བཏང་བྱས་འོ་དེ་འདྲའི་གང་ལྟར་རྒྱུ་མཚན་གཉིས་བཤད་ནས་འོ་དེ་འདྲས་ཀྱི་ཨ་ནི་མེ་སྲེག་བཏང་བ་རེད། འོ་དེ་གསུངས་ཤག་ཡང་ང་ཚོ་ནཱ་ལེནྡྲའི་ལོ་རྒྱུས་གཞན་དག་ད་ལྟ་ཁ་ཆེའི་རྒྱལ་པོ་ད་ལྟ་བག་ཏི་ཁ་ལ་ཙ་ཟེར་དེ་ད་སྟངས་འཛིན་བྱས་པའི་འོག་ལ་ཨ་ནི་ད་དུར་ཀེ། ད་དུར་ཀེ་ཟེར་དེ་ལ་ང་ཚོ་ད་ལྟ་ཏུར་ཀི་ཟེར་གི་རེད། དེང་སང་རྒྱལ་ཁབ་བྱས་པ་ཡིན་ན། འོ་དེའི་ད་ཁ་ཆེའི་ད་ལྟ་བཙན་འཛུལ་བྱེད་མཁན་དེ་ཚོས་ད་སྤྱི་ལོའི་དུས་རབས་12པའི་1193འཁེལ་ཡོད་རེད། ད་སྤྱི་ལོ་བྱས་པ་ཡིན་ན། འོ་སྤྱི་ལོ་1193ལོ་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཅོམ་བྱས་ཧ་ཅང་གི་ད་ག་ཚོད་རེད་ཚད་ལས་བརྒལ་བ་བྱས་པ་ཡིན་ཙང་འོ་ད་དེ་ཚོའི་གནས་ཚུལ་འདི་ཕལ་ཆེར་ཡིན་ས་རེད། འདིར་ད་དུས་སྐབས་ཅིག་འགོ་ཚུགས་པ་ཡིན་ཙང་ཨ་ནི་དུས་ཕྱིས་སུ་ང་ཚོ་ད་བོད་ཙམ་མ་ཡིན་པ་ཕལ་ཆེར་དཔལ་ནཱ་ལེནྡྲ་ལ་ཡང་ད་ཕེབས་པའི་ལོ་ཙཱ་བའི་མཐའ་མ་མཇུག་བསྡུ་མཁན་ལྟ་བུ་དེ་ང་ཚོ་ད་ག་ཚོད་རེད། དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཕེབས་མཁན་གྱི་མཐའ་མ་ལྟ་བུ་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཆག་ལོ་ཙཱ་བ་ཆོས་ཀྱི་དཔལ་ཕེབས་པ་རེད། ཆག་ལོ་ཙཱ་བ་ཆོས་ཀྱི་དཔལ་ད་བྱོན་པའི་བར་ལ་ཡང་ང་ཚོ་ལོ་41རིང་ག་ཨ་ནི་ནཱ་ལེནྡྲ་གཙུག་ལག་ཁང་དེ་ཧ་ཅང་གི་ད་ཉམ་ཐག་པོ་ཟེར་ན་མི་འདུག་འོ་གནས་སྟངས་སྐྱོ་པོའི་ཐོག་ནས་གནས་བསྡད་ཡོད་རེད། མཐའ་མ་ཨ་ནི་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ཁ་ཆེའི་དམག་གིས་རྒྱ་གར་གྱི་ཡུལ་དབུས་རྡོ་རྗེ་གདན་དང་ད་དེའི་བི་ཧར་མངའ་སྡེ་ལ་སོགས་པ་འོ་དེའི་ཡུལ་དབུས་ཀྱི་ད་ནང་པ་སངས་རྒྱས་པའི་ད་ལྷ་ཁང་དང་གཙུག་ལག་ཁང་ལ་སོགས་པ་ཚང་མ་ལ་ཨ་ནི་བཅོམ་བྱས་དེའི་ཤུལ་མེད་བཟོས། ཨ་ནི་མཐའ་མ་སྤྱི་ལོ་1224ལོ་ལ་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་བཞུགས་པའི་སྐབས་ལ། དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཨ་ནི་དགེ་འདུན་པ་70དང་ཨ་ནི་དགེ་རྒན་ད་ལྟ་པཎྜི་ཏ་ར་ཧུ་ལ་ཟེར་ཏེ་དགེ་རྒན་གཅིག་མ་གཏོགས་ལྷག་མི་འདུག་འོ་དེ་ཚོ་ལ་ཡང་ཨ་ནི་འཚོ་བ་སྦྱོར་མཁན་གྱི་ང་ཚོ་ད་དད་ལྡན་སྦྱིན་བདག་ཆ་བཞག་པ་ཡིན་ན་ཨ་ནི་བཟའ་མི་སྤོ་རྨོ་མི་གཉིས་མ་གཏོགས་མི་འདུག་སྤོ་རྨོ་སྦྱིན་བདག་གཉིས་དེ་ཨ་ནི་ཁ་ཆེ་དམག་གིས་ཕྲུ་གུ་བཙན་ཁྲིད་བྱས་ནས་ཕྱིན་ཆད་ནང་པ་སངས་རྒྱས་པའི་རྗེས་འཇུག་གི་ད་ང་ཚོ་ནང་པའི་དགེ་འདུན་པ་གུ་རུ་དེ་ཚོ་ལ་ཡང་ཨ་ནི་འཚོ་བ་སྦྱར་ཆོག་གི་མ་རེད་ཟེར་བྱས་གནོན་ཤུགས་དང་འཇིགས་སྐུལ་སྤྲད་པ་རེད། དེ་འཇིགས་སྐུལ་སྤྲད་པ་ཙམ་མ་ཟད་ཨ་ནི་སྐབས་དེ་དུས་ཀྱི་ནང་པ་སངས་རྒྱས་པའི་ང་ཚོ་དགེ་འདུན་པ་དང་ཨ་ནི་པཎྜི་ཏ་ལ་སོགས་པ་དེ་ཚོ་བསད་ཡག་གི་གྲ་སྒྲིག་བྱེད་ཀྱི་ཡོད་པ་དེ་ཨ་ནི་ནཱ་ལེནྡྲའི་ད་ལྟ་སྦྱིན་བདག་བྱེད་མཁན་རྒན་རྒོན་རྣམ་པ་གཉིས་དེ་ཤེས་བྱས་ཨ་ནི་གསང་བའི་ཐོག་ནས་ཕར་བརྡ་སྤྲད་ནས་ལན་བསྐུར་རེད། བསྐུར་ལན་བརྡ་འཕྲོད་ནས་ཨ་ནི་མཐའ་མ་ནཱ་ལེནྡྲ་གཙུག་ལག་ཁང་གི་དགེ་འདུན་པ་70དང་ཨ་ནི་པཎྜི་ཏ་ལ་སོགས། ཡོངས་སུ་ང་ཚོ་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན་དུས་ཚོད་དེ་འདྲའི་ཅིག་ནས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གིས་མཚོན་པའི་རྒྱ་གར་འཕགས་པའི་ཡུལ་གྱི་ནང་པ་སངས་རྒྱས་པའི་ད་ང་ཚོ་ཆོས་ཕྱོགས་ཀྱི་བསྟི་གནས་དགོན་པ་ཁག་མང་ཆེ་ཕལ་ཆེར་གཏོར་བཤིག་ཕྱིན་ནས་ད་ག་ལེ་ག་ལེ་མིང་གི་ལྷག་མ་ཆགས་པ་ཡིན་ས་རེད། ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ད་མཐའ་མ་གྱང་རོ་དེ་འདྲའི་བྱས་ནས་ད་འཇིག་པ་རེད། དེ་འདྲ་ཡིན་དུས་དེའི་དུས་སྐབས་གཅིག་ལ་ང་ཚོ་ད་ལྟ་ང་ཚོ་མཆོད་མཇལ་འགྲོ་ཡག་གི་གྱང་རོ་གསར་པ་གི་ད་ཤུལ་འདྲ་པོ་ཞིག་ང་ཚོ་མཐོང་ཡོང་བ་དེ་ཉི་མ་གཅིག་དང་དུས་ཚོད་གཅིག་ལ་ཡང་ཨ་ནི་གཏོར་བཤིག་བཏང་ནས་ཁོ་མཐའ་མ་འཇིག་པ་དེ་འདྲ་མ་རེད། དེ་ཇི་སྐད་དེ་ལོ་མང་པོའི་རིང་ལ་ཡང་ད་གཏོར་བཤིག་བྱས་ནས་ཨ་ནི་ཆག་འཇིག་མཐའ་མ་དེ་འདྲའི་གནས་སྟངས་ཆགས་པ་རེད། འོ་དེ་རེད། དེ་ད་ཅི་ང་ཚོ་གོང་ལ་ཞུས་པ་ནང་བཞིན་ལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཐེངས་མ་གཅིག་ལ་གཏོར་བ་མ་ཡིན་པ་ཐོག་མར་གཏོར་ཡས་འགོ་བཙུགས་ཡས་དེ་1193་ལ་ད་གཏོར་ཡས་ཀྱི་འགོ་བཙུགས་པ་ནས་བྱས་པ་ཅིག་མཐའ་མ་ཨ་ནི་1224་ལོ་ལ་འོ་གཏོར་ཡས་ཀྱི་འགོ་བཙུགས་ད་ག་ད་ལོ་30་ཡན་ཅིག་ནང་ལ་གཏོར་ཡས་འགོ་བཙུགས་པ་ནས་ཅིག་མཐའ་མ་ཨ་ནི་ད་ལྟའི་གནས་སྟངས་བར་དུ་རིམ་པ་བྱས་ནས་ད་འཇིག་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་དེའི་སྐོར་དེ་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་ལྗགས་རྩོམ་གནང་བའི་གཏམ་རྒྱུད་གསེར་ཐང་ནང་ལོགས་ལས་ཨ་ནི་ག་རེ་ཟེར་རེད། སྤྱི་ཡོངས་ང་ཚོ་པཎྜི་ཏ་ཨ་ནི་བོད་ལ་ཕེབས་པའི་ལོ་དེའི་རྗེས་ལ་ད་དཔེར་ན་ཕྱག་རྡོར་ཆོས་རྗེ་པས་འོ་རྒྱ་གར་གྱི་ད་ལྟ་ནང་ལོགས་ད་ལྟ་དབང་སྒྱུར་བྱེད་མཁན་ཁ་ཆེའི་དམག་ད་ལྟ་བག་ཏི་ཡ་ཟེར་ཏེ་འོ་ཁོང་ཚོས་ནཱ་ལེནྡྲ་ལ་ད་ལྟ་ཀླ་ཀློའི་དམག་བྱུང་བའི་ལོ་རྒྱུས་ཀྱི་དུས་ཚོད་དེ་ཚོ་ད་ག་ཚོད་མདོར་བསྡུས་མདོར་བསྡུས་དེ་འདྲས་ད་ལྟ་ཕྱག་ལོ་ཙཱ་ཆོས་རྗེ་པའི་གི་ལམ་ཡིག་ནང་ལ་འདུག་དེ་མ་ཡིན་པའི་ང་ཚོ་ས་སྐྱའི་ད་ལྟ་སེ་གོན་གྱི་ལོ་རྒྱུས་ནང་ལ་ནས་གསལ་གྱི་འདུག་དེ་མིན་ཡིན་ནའི་གང་ལྟར་ནང་དོན་སྙིང་པོ་དེ་ནི་ཁ་ཆེ་པཎ་ཆེན་བོད་ལ་སྤྱི་ལོ་1204་ལོ་ལ་ཚུར་ཕེབས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དེའི་ལོ་རྗེས་མ་སྤྱི་ལོ་1205་ལོ་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་དམག་མི་སླེབས་བྱས་གཏོར་བཤིག་ཕྱིན་པ་ཡིན་ས་རེད། གང་ལྟར་མདོར་བསྡུས་པ་ཡིན་ན་སྤྱི་ལོའི་དུས་རབས་12་པ་དང་དུས་རབས་13་པའི་འགོ་སྟོད་གཉིས་ཀ་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གིས་མཚོན་པའི་རྒྱ་གར་ཡུལ་དབུས་ལ་ཡང་ཨ་ནི་ཁ་ཆེའི་དམག་གིས་དྲག་གནོན་ཧ་ཅང་གི་ཤུགས་ཆེན་པོ་བྱས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཕྱག་ལོ་ཙཱ་བ་རྡོ་རྗེ་གདན་མཆོད་རྟེན་ཆེན་མོ་ལ་ཡང་གནས་གཟིགས་ཕེབས་པའི་སྐབས་ལ། ཨ་ནི་རྡོ་རྗེ་གདན་གྱི་ད་ལྟ་བྱང་ཆུབ་ཆེན་པོའི་མཆོད་རྟེན་གྱི་སྒོ་དེ་ཚོ་ས་ཕག་གི་རྩིག་པ་བརྩེགས་ནས་བཀག་ནས་ཨ་ནི་ནང་ལོགས་ལ་ག་གེ་མེད་པའི་ཁུལ་འདྲ་པོ་བྱས་ནས་ཕྱི་རོལ་ལ་ཡང་ཨ་ནི་རྩིག་པའི་ཕྱི་རོལ་ལ་ད་ལྟ་ལྷ་དབང་ཕྱུག་ཆེན་པོའི་འོ་དེ་འདྲའི་སྐུ་བརྙན་བྲིས་ནས་ཨ་ནི་འཇིག་རྟེན་པའི་ལྷ་མང་པོ་བཀྲ་མེད་ལ་སོགས་པ་དེ་འདྲ་ཡོད་པ་ཡིན་ཙང་ཨ་ནི་གནས་སྐབས་རིང་ག་གང་ལྟར་སྟོན་པ་བཅོམ་ལྡན་འདས་ཀྱི་ད་སྐུ་བརྙན་ཧ་ཅང་རྩ་ཆེན་པོ་དེ་མཇལ་མ་ཐུབ་པའི་འོ་དེ་འདྲའི་གི་ལོ་རྒྱུས་ནི་ཕྱག་ལེན་རྣམ་ཐར་ནང་ལ་འཁོད་བཞག་དེ་ཚོ་ལ་ཡང་བརྟག་དཔྱད་ཞིབ་འཇུག་བྱས་པ་ཡིན་ན། རྒྱ་གར་ཡུལ་དབུས་ཀྱི་ནང་པ་སངས་རྒྱས་པའི་ད་ཆོས་ཀྱི་བསྟི་གནས་དགོན་པ་དང་མཆོད་རྟེན་ལ་སོགས་པ་དེ་ཚོ་མཚོན་པའི་གང་ལྟར་སངས་རྒྱས་ཆོས་ལུགས་ཚང་མ་གང་ལྟར་ཞེད་སྣང་དང་ཉེན་ཁ་ཧ་ཅང་གི་ཆེན་པོའི་ཐོག་ལ་ཡང་གནས་པའི་དུས་ཚོད་ཅིག་རེད་བཞག་དེ་འདྲའི་ཅིག་གི་སྐབས་ནས་ཨ་ནི་ག་ལེ་ག་ལེ་ནང་པ་སངས་རྒྱས་པའི་ཆོས་དེ་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་མཐའ་མ་མཇུག་བསྡུས་པ་ཟེར་ནས་མི་འདུག་རྫོགས་ཚིག་བྲིས་ནས་གང་མཐའ་མ་བསྟན་པ་ཉམས་མེད་འགྲོ་ཡ་འོ་དེ་འདྲའི་བྱས་ནས་གང་ལྟར་ཕྱིན་པ་རེད། དེ་འདྲ་ཡིན་དུས་ད་རྒྱ་གར་ལ་ཡང་སྤྱིར་ནང་པ་སངས་རྒྱས་པའི་ཆོས་ལུགས་ལ་ཡང་ཨ་ནི་དགྲ་ལན་གཉིས་གསུམ་བྱུང་བ་རེད། དེ་ནས་དགྲ་ལན་བཞི་པ་དང་ཨ་ནི་ཐེག་པ་ཆེན་པོའི་ཆོས་ཀྱི་ད་མཇུག་བསྡུས་པ་ལྟ་བུ་དེ་ང་ཚོ་ངོས་འཛིན་བྱས་ན་བྱེད་ཆོག་པ་འདྲ་པོ་ཞིག་ཆགས་བསྡད་ཤག་འོ་དེའི་ཟེར་ཞིང་དེ་ནང་བཞིན་ད་དེ་དང་འབྲེལ་བ་ཡོད་པ་གཅིག་དེ་ང་ཚོ་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱིས་མཛད་པའི་ད་ལྟ་ང་ཚོ་དེབ་ཐེར་སྔོན་པོ། ཨ་ནི་འགོས་ལོ་ཙཱ་གཞོན་ནུ་དཔལ་དེ་1392་ལོ་ལ་བྱོན་ནས་1481་ལོ་ལ་དགོངས་པ་རྫོགས་པ་རེད། འོ་དེའི་ནང་གི་ད་དེབ་ཐེར་སྔོན་པོ་དེ་ལ་སྟོད་ཆ་སྨད་ཆ་གཉིས་ཡོད་པའི་ནང་ནས་སྨད་ཆ་དེ་རེད། ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་885་ལོ་ལ་པར་སྐྲུན་བྱས་པའི་ཨ་ནི་ཤོག་གྲངས་1229་ནང་ལོགས་ལ་ཨ་ནི་དེའི་སྐོར་དེ་བཀོད་བཞག་དེ་ནས་དཔེར་ན་དེའི་ནང་ལོགས་ལ་གསལ་བཤད་བྱས་པ་ཡིན་ན། དེ་ནས་རྒྱ་གར་འཕགས་པའི་ཡུལ་ལ་བྱོན་ནས་ད་ཏི་ར་ཧུ་ཏི་ནས་དབྱངས་པ་ཅན་བྱོན་པ་རེད། དཔེར་ན་ཕྱག་ལོ་ཙཱ་ཆོས་རྗེ་དཔལ་དེ་བལ་ཡུལ་དང་རྒྱ་གར་གྱི་ས་མཚམས་ད་ལྟ་ཏི་ར་ཧུ་ཏི་ཟེར་དེ་ནས་རྒྱ་གར་གྱི་ང་ཚོ་གནས་ཆེན་ཨ་ནི་ཆོས་ཀྱི་འཁོར་ལོ་ད་གསུམ་པ་སྐོར་ས་ཟེར་བ་དང་པོ་དེ་ཝཱ་ར་ཎ་སི་བྱས། གཉིས་པ་དེ་བྱ་རྒོད་ཕུང་པོ་རི་བྱས། ཆོས་ཀྱི་འཁོར་ལོ་གསུམ་པ་དེ་ཡངས་པ་ཅན་ལ་ཨ་ནི་བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ་སྐོར་ས་ཡངས་པ་ཅན་ལ་ཕེབས། ཨ་ནི་ཡངས་པ་ཅན་ལ་ཕེབས་པའི་སྐབས་ལ། ཨ་ནི་དགོང་དག་གཟིམ་བཞུགས་པའི་སྐབས་ལ་ཨ་ནི་མནལ་ལམ་ལ་ཡང་ད་ལྟ་རྡོ་རྗེ་གདན་དེ་ཇི་མ་ཇི་བཞིན་དེ་འདྲ་གི་རྨི་ལམ་ལ་ཡང་གཟིགས་སྣང་དེ་འདྲ་བྱུང་བ་རེད། དེ་ནས་དེའི་རྗེས་ལ་རྡོ་རྗེ་གདན་ལ་ཕེབས་པའི་སྐབས་ལ་ཨ་ནི་རྡོ་རྗེ་གདན་ལ་སྐབས་དེ་དུས་མི་སུ་གཅིག་ཡང་མི་མཐོང་ཡ་མི་འདུག་དེ་རྒྱུ་རྐྱེན་ག་རེ་ཟེར་ན་སྐབས་དེ་དུས་ཐུར་ཁེའི་དམག་གིས་ཨ་ནི་ཉེན་ཁ་དང་ཞེད་སྣང་དབང་གིས་ཨ་ནི་རྡོ་རྗེ་གདན་གཡས་གཡོན་གྱི་མི་ཚང་མ་ལ་ཨ་ནི་ཕྱོགས་ལུང་པ་གཞན་དག་ལ་ཡང་བྲོས་བྱོལ་བྱས་ནས། འོ་དེ་འདྲ་བྱས་ནས་གང་ལྟར་བྱང་ཆུབ་ཆེན་པོའི་མཆོད་རྟེན་དང་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ལ་སོགས་པ་དེ་ཚོ་ཡུན་རིང་པོ་ཞིག་ཨ་ནི་མཇལ་ཐུབ་མ་སོང་། དེ་ནས་གང་འཚམ་ནས་མཇལ་ནས་ཨ་ནི་མ་ཧཱ་བོ་དྷིའི་ད་གཙུག་ལག་ཁང་དང་མཆོད་རྟེན་ཆེན་པོ་དེ་ལ་ཡང་མཆོད་པ་ཕུལ་ཡ། ཨ་ནི་གཙུག་ལག་ཁང་དང་དེའི་ནང་ལོགས་ཀྱི་ད་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་བརྙན་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་ཞིབ་ཅིང་ཕྲ་བ་མཇལ་ཡ་བྱུང་། ནཱ་ལེནྡྲ་ལ་ཡང་ད་ལྟ་པཎྜི་ཏ་རཱ་ཧུ་ལ་ཤྲཱི་བྷ་དྲ་ཐམས་ཅད་ང་ཚོ་ཆག་ལོ་ཆོས་ཀྱི་དཔལ་གྱི་ཨ་ནི་རྒྱས་པར་རྣམ་འབྱེད་སྤྲོས་པའི་དེ་རེད། མཐའ་མའི་འོ་རཱ་ཧུ་ལ་ད་ལྟ་ཤྲཱི་བྷ་དྲ་དང་ཨ་ནི་མཇལ་ནས་ཆོས་མང་པོ་གསན་ཞིང་གནང་ཡ། ཨ་ནི་གར་ལོག་གི་དམག་བྱུང་བའི་སྐབས་ལ་ཨ་ནི་ཡུལ་མི་དང་རྒྱལ་པོ་ལ་སོགས་པ་ཚང་མ་ལོག་གང་ལ་བྲོས་ཕྱིན་པ་རེད། ཨ་ནི་རཱ་ཧུ་ལའི་ཞལ་ནས་ཨ་ནི་ང་ལོ་90་ཐམ་པ་ལོན་པ་ཡིན་ཙང་ཨ་ནི་བྲོས་ཐུབ་ཡ་ཡོད་མ་རེད། ཡིན་པ་ཡིན་ནའི་ཨ་ནི་ཁྱོད་རང་མ་བྲོས་པ་དེ་དཔེ་དེ་གླེན་པ་རེད་གསུངས་པའི་སྐབས་ལ་ཨ་ནི་ཆག་ལོ་ཙཱ་ཆོས་ཀྱི་དཔལ་གྱིས་ང་བསད་པ་ཡིན་ནའི་གང་ལྟར་བླ་མའི་དྲུང་ནས་ཨ་ནི་གཞན་དག་ལ་འགྲོ་གི་མེད་ཟེར་དེ་འདྲ་གསུངས་པའི་སྐབས་ལ་ཨ་ནི་ད་ལྟ་པཎྜི་ཏ་རཱ་ཧུ་ལ་ཤྲཱི་བྷ་དྲས་ཨ་ནི་ང་ཚོ་དམ་ཚིག་ག་ཚོད་ད་ཆག་ལོ་ཆོས་ཀྱི་དཔལ་ལ་ཨ་ནི་ཁྱེད་རང་ད་དམ་ཚིག་བྱས་ནས་དགོངས་པ་བཞེས་ནས་ཧ་ཅང་གི་ཐུགས་མཉེས་པོ་བྱུང་བ་རེད། དེ་ནས་བྱས་པ་ཅིག་གི་བླ་མ་ཨ་ནི་རྒྱལ་པོ་ལ་བསྣམས་བྱས་གར་ལོག་གི་དམག་དེ་ཚོ་ཉེན་ཁ་ནས་བྲོས་པ་རེད་ཟེར། བྲོས་འགྲོ་ཡས་དེ་དཔལ་ནཱ་ལེནྡྲ་གཙུག་ལག་ཁང་གི་རྒྱབ་ལོགས་ལ་ཡོད་པའི་ཧ་ཅང་གི་ཨ་ནི་བཀའ་གཉན་པོ་ཡོད་པའི་དེ་འདྲའི་ངོས་འཛིན་བྱེད་སའི་ཨ་ནི་དགོན་པའི་ལྷ་ཁང་ནང་ལོགས་ལ་ཡང་ཨ་ནི་པཎྜི་ཏ་རཱ་ཧུ་ལ་ཤྲཱི་བྷ་དྲ་གདན་དྲངས་ནས་ཨ་ནི་གར་ལོག་གི་དམག་གི་གནོད་པ་མ་བྱུང་ཟེར། འོ་དེ་ཡན་ཆད་དེ་ད་གང་ལྟར་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཡང་ཨ་ནི་བསྟན་པ་ལ་དགྲ་ལན་དང་པོ་གཉིས་པ་གསུམ་པའི་སྐབས་ལ་གཏོར་བཤིག་ག་འདྲ་བྱས་ཡོད་མེད། ཉམས་གསོ་ག་འདྲ་གནང་ཡོད་མེད། མཐའ་མ་ཨ་ནི་གར་ལོག་གི་དམག་ཡིན་ནའི་ཐུ་རུ་ཀའི་དམག་ལ་སོགས་པ་དེ་ཚོས་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་མཐའ་མ་གཏོར་བཤིག་རྩ་མེད་ཤོར་མེད་ལ་ག་འདྲ་བཏང་ཡོད་མེད། འོ་དེའི་ལོ་རྒྱུས་ངོ་སྤྲོད་དེ་རེད། ཨ་ནི་དོན་ཁུངས་ཞུ་མཚམས་དེ་བཞག་ཡ། དེའི་འཕྲོས་དེ་ད་གང་ལྟར་མཐའ་མ་ཞིབ་ཕྲ་བྱས་ནས་ག་འདྲས་ཟེར་ང་ཚོ་ག་རེ་གཏོར་བཤིག་ག་འདྲ་བྱས་ཡོད་མེད་དེ་ཞིབ་ཅིང་ཕྲ་བ་དེ་ཡང་རྗེས་ལ་མར་གསན་ཡིན་འདུག་བ། དུས་ཚོད་ཆུང་པོ་ཡིན་ན་ངས་ནོར་བུ་དེ་མཚམས་བཞག་གི་ཐུགས་རྗེ་ཆེ།